ད་འདི་རིང་ཆ་ལུས་རྩལ་པ་ཅན་པོ་འགྲན་བསྡུར་རྒྱག་ལ་ཡོད་དུས། ཤོང་བོ་མར་བཤང་གོ་ག་ཤོང་བོ་མར་བཤང་དེ་ཡང་ཟ་མ་ཨ་ག་མ་ཟ་མི་ཉན་གི། ཟ་མ་མ་ཟོས་ཟིག་གི་ཡང་བཤང་དེར་དེ་ཤོང་གོ་ཤེས་མེད་གི། ད་འདིར་དེ་རིང་འདི་ངེད་ཅག་ག་ཟེར་སྲ་མོ་སྲ་མོ་ཟིག་གི་ད་འདི་གི་རྒྱ་གི་བྱས་ན་保健品ཟིག་ག་ངས་བསྟན་པ་ཧྥུན་འདི་ཅན་པོ་ཨ་ག་ཟ་ནི་མ་རེད། འདི་ཅན་པོ་ཤོང་སོང་ནི་རེད། འཕྲོད་ཀྱི་གོ་ར་འདི་རེད། འདི་ངེད་ཅག་ག་འདི་གི་ཆི་ཟིག་གི་ཤིང་ཏོག་ཟིག་ད་མིན་རྩ་བ་ཟིག་ནི་རེད། འདི་རེད། འདི་དབྱར་རྩྭ་དགུན་འབུ། དབྱར་རྩྭ་དགུན་འབུ་གསུམ་འདྲ་ཟིག་གང་བྱུང་། འདི་དབྱར་རྩྭ་དགུན་འབུ་ང་རོགས་པ་ཟིག་གི་འུ་ཟེར་ར་ཉར་གྱི་ཕ་ཡུལ་གི་སར་སྐྱ་འོང་རོ། ཡང་འདི་སྦྲང་མ་རེད། སྦྲང་མ་ཨ་ཅག་ག་ཤོང་ནང་འདི་ཡང་སྒོ་ཅི་ཟིག་ནི་ཤོང་ནང་ཞིམ་པོ་ཅིག་སྦྲང་མ་ཅིག་ཡ་ཟིག་འོང་། དོན་འདིར་འདི་ཡང་ཁྱེད་ཆ་ག་འཕྲོ་ནི་ཡ་མཚན་སྒོ་ཅི་ཐུབ་ནི་ནང་ཅིག་ཡ་ཟིག་ལུག་དེ་གི་ཨ་དེ་མི་ཆི་ད་ནི་ར་ཤི། ཆ་ཞིམ་པོ་ཨ་ག་མ་ཁ་ཟ་ཉན་ནི་མ་དེ་ཞིམ་པོ་མ་ཟོས་ཟིག་གི་ཡང་མ་ག་འདི་ཤོང་གོ་ཤོང་ནང་ཤི་ལ་མེད་གི། དེ་ཞིམ་པོ་ཉིན་འདི་ཅིག་ཅིག་ག་དེ་མི་ལ་མི་སྟོན་གི་ཡ་འདི་འདི་རྒྱང་ད་ཁྱེར། ཅིག་ག་ཟིག་རྒྱང་ད་ཁྱེར་དེ་གི། ཐང་དེ་དེ་ལྟ་བུ་ཡང་བཞེངས་འདིར་ཆི་ཟིག་ཡིན་ན་ཤོང་ནང་ས་ཅིག་ཤེད་དྲི་བ་ཡོད་གི་མོ། གཡེང་དྲི་ཡོད་གི་མོ། ཡ་དེ་མི་ཟིག་རེད། ད་འདི་སྐར་མ་5འདྲ་ཟིག་རྒྱང་དུ་མཐོང་དེ་ད་སྟོབས་རྒྱུ་ཡ།